ངེད་ཀྱི་སེམས་པ་གཏིང་ནས་ཞོགས་ཀས་དང་དགོང་དག་སྨོན་ལམ་བརྒྱབ་པའི་དེ། ད་ང་ཚོ་སྤྱི་བཏང་ནས་ད་འགྲོ་བ་རིགས་དྲུག་གི་སྐད་ཆ་འདྲ་ཅིག་བཤད་དགོས་རེད་ར། ཡིན་ནའི་ང་འགྲོ་བ་རིགས་དྲུག་བསམ་བློ་བཏང་ཡ་ལ་ངེད་ཀྱི་ཀླད་པ་དེ་ཏོག་ཙམ་ཅིག་ཆུང་དྲགས་ཤག་ང་ཡང་བོད་མི་ས་ཡ་དྲུག་ལ་ནི་བསམ་བློ་བཏང་ཡ་དེ་ཡང་ངེད་ཀྱི་ཏོག་ཙམ་ཅིག་འཇོན་གྱི་འདུག་ར། བཀྲ་ཤིས་བདེ་ལེགས་རིན་པོ་ཆེ། How is it in Finland? མཁན་ཟུར་བསྟན་འཛིན་རིག་བྱེད་རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ངེད་ཀྱི་སྨོན་ལམ་ག་དུས་ནས་བརྒྱབ་པའི་དེ་ད་སེམས་པ་གཏིང་ནས། བོད་མི་ཚོ་གི་ལུས་ལ་འཕྲོད་བསྟེན་ལ་དཀའ་ངལ་ཡོད་མཁན་ཚང་མ་ལོ་ནི་དཀའ་ངལ་དེ་ནས་མྱུར་དུ་སེལ་བར་ཤོག་ལབ་ནས་སྨོན་ལམ་འདི་ནམ་རྒྱུན་ནས་རྒྱབ་འགྲོ་གི་ཡོད་ར། དེ་ང་རང་གི་ཌེ་ལི་ག་ལབ་དགོས་རེད། ཅིག་རི་ཆུ་ཨལ་འདྲ་བོ་ཅིག་ཆགས་བསྡད་ཤག་སེམས་པ་གཏིང་ནས་ཅིག་བྱས། དེ་ནས་ངེད་ཀྱི་ཀརྨ་ཆོས་འཛོམས་ལགས་བཀྲ་ཤིས་བདེ་ལེགས། སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཡོད་མཁན་ཅང་སེམས་ཁམས་ང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་ང་ཚོ་མི་རིགས་གཞན་པ་དང་མ་འདྲ་བའི་གི་སེམས་ཁམས་ཀྱི་དཀའ་ངལ་དེ་དངོས་གནས་ཡོད་རེད་ར། རྒྱལ་ཁབ་མེད་ཀྱི་ཐོག་ཕ་མ་སྤུན་ཀྱག་མི་གི་སེམས་ཨ་ནི་སོ་སོའི་གི་རང་དབང་དེ་ལ་ཨ་ནི་ཕྱི་རྒྱལ་ག་བ་ལ་འགྲོ་བ་ཡིན་ནའི་ཕྱི་རྒྱལ་མི་སེར་ག་རེ་མ་གོ་ག་རེ་ཡིན་ནའི་སེམས་དེ་ན་གི་འདུག་ཨ། དྲང་པོ་བཤད་པ་ཡིན་ན་ཉི་མ་རྟག་པར་ན་གི་འདུག་ཨ། སོ་སོའི་གི་སྐྲ་དེ་བརྗེ་པོ་བརྒྱབ། གདོང་པའི་པགས་པ་བརྗེ་པོ་བརྒྱབ། པགས་པའི་གི་ཚོན་ཁྲ་ཡི་བརྗེ་པོ་བརྒྱབ། ད་ཊེ་ཊུ་བྱས། ད་ཨ་ལོང་ག་རེ་བཏང་ནས་ད་དུག་ལོག་གྱོན་ཆས་ག་རེ་གྱོན་ནས་ཧིལ་གྱོན་ནས་རེད། རྐང་རྗེན་མ་འགྲོ་ནས་རེད། ད་ག་རེ་མ་གོ་ག་རེ་བྱས་པ་ཡིན་ནའི་སེམས་ལ་བོད་པ་ཡིན་རྒྱུ་དེ་དྲན་པ་ག་དུས་ཡིན་ནའི་གསོས་ཀྱི་འདུག་ཨ། འདིའི་དྲན་པ་གསོས་དུས་ཙམ་པ་ལ་སོ་སོའི་གི་རྒྱལ་ཁབ་དེ་རྒྱལ་ཁོག་གི་ཁྲོ་བ་དེ་དྲན་པ་གསོས་ཀྱི་འདུག་ཨ། ཡང་འདི་མཉམ་དུ་སེམས་པ་ན་གི་འདུག་ཨ། ཁ་པད་མ་ལགས་བཀྲ་ཤིས་བདེ་ལེགས། འོ་འདི་གི་སེམས་པ་ཟུག་རྒྱག་གི་འདུག་ཨ། འདི་གི་ཐོག་ནས་ཨ་ནི་ཕྱི་རྒྱལ་གྱི་མི་སེར་འདྲ་བོ་ཅིག་ཡོད་པ་ན་ཕྱི་རྒྱལ་གྱི་པཱ་སི་པོར་ཊི་ཡོད་པ་ཡིན་ནའི་མི་ལ་ཁྱེད་རང་རྒྱལ་ཁབ་ག་རེ་ཡིན་ལབ་དུས་ལམ་སང་ཁོ་རང་ཁ་ནས་ཤོར་གྱི་འདུག་ཨ། བོད་པ་ཡིན་ལབ་ཡ་དེ་འདི་ག་རེ་བྱས་ནས་ང་ཚོའི་གི་ཤ་རུས་ནང་ལ་འགྲོ་བསྡད་དུས་ཙམ་པ་ལ་རང་བཞིན་གྱི་ཤོར་གྱི་ཡོད་ར། སེམས་ཀྱི་ན་ཚ་འདི་ང་རང་ཚོའི་གི་ད་ཐབས་ལམ་འདི་ང་རང་ཚོ་སོ་སོ་སོ་ཆོས་ཕྱོགས་ཐོག་ནས་འཚོལ་དགོས་ཀྱི་རེད། ཟས་དང་སྤྱོད་པ་གི་ཐོག་ནས་འཚོལ་དགོས་ཀྱི་རེད། འདི་ཡང་སེམས་ཀྱི་ན་ཚ་དེ་ལ་སོ་སོའི་གི་ཅིག་རྦད་ཡོང་མ་ཡོང་ཡ་གི་དེ་འདྲའི་གི་བརྒྱ་ཆ་100་ནས་100་འདི་བཟོ་ཐུབ་ཀྱི་མ་རེད། འདི་ང་ཚོའི་གི་དེང་སང་ད་ལྟའི་གི་མི་ལུས་རིན་པོ་ཆེ་ལ་བོད་རང་དབང་རང་བཙན་ཐོབ་ཐོབ་པ་དང་ང་ཚོའི་གི་འདི་དཀའ་ངལ་སེམས་ཀྱི་དཀའ་ངལ་ད་ག་རང་གི་སེམས་ཀྱི་དཀའ་ངལ་དེ་ཡོང་གི་མེད་པ་བཟོ་ཐུབ་མ་རེད། ཡིན་ན་ཡང་སེམས་ཀྱི་དཀའ་ངལ་གཞན་པ་ཅིག་ཡང་ད་ནང་མི་གི་ཐོག་ནས་ཅིག་བཟའ་ཚང་ཁ་བྲལ་ཡ་དང་སྤུ་གུ་གྲོངས་ཡ་སྤུ་གུ་ན་ཡ་ཅིག་དེ་འདྲ་ཕ་མ་གྲོངས་ཡ་ད་དེ་ཚོའི་གི་དཀའ་ངལ་དེ་གའི་སེམས་ཀྱི་དཀའ་ངལ་བཟོ་གི་རེད་ར། དེ་ཚོ་སེལ་ཐབས་བྱེད་ཐུབ་ཀྱི་རེད་ར། ཡིན་ནའི་རྒྱལ་ཁབ་ཤོར་སྐྱོད་ཀྱི་སེམས་ཀྱི་དཀའ་ངལ་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་མ་རེད། ཡིན་ནའི་ཡང་དཀའ་ངལ་གཞན་པ་དེ་འདྲ་ཡོད་རེད། ད་ཡང་དཀའ་ངལ་སེལ་ཐབས་བྱེད་དུས་སོ་སོའི་གི་ཁ་དང་སྤྱོད་པ་དང་དེ་ཚོའི་ཚང་ཆེན་པོ་ལ་thank you སེ་བོད་རང་བཙན་thank you དེ་ཚོའི་གི་ཐོག་ནས་སོ་སོ་གི་ཁ་ཚོགས་མ་བསགས་བྱས་ར། ཨ་ནི་གཞན་པ་ལས་ཅིག་ཚོགས་མ་བསགས་པ་ཨམ་ཅོག་ཉན་དུས་བདེ་བོ་མེད་སྐྱོ་བཟོས་སྤྱི་ཚོགས་ནང་ལོགས་ལ་ཅིག་བརྡབ་གསིག་ཞེ་པོ་ཅིག་ཐེབས་ཡ། ཨ་ནི་བདེན་པ་ལ་རྒྱབ་སྐྱོར་མ་བྱེད་ཤག་ཏོ། བདེན་པ་ལ་རྒྱབ་སྐྱོར་མ་བྱེད་ཡ། མ་བི་ལ་གཅིག་བཀབ་ཡ་ལ་གཅིག་གཅིག་བཀབ་ཡ་ལ་གཅིག་གཅིག་བཀབ་ཡ་ལ་གཅིག་དེ་འདྲའི་གི་བྱ་བ་བྱེད་དེ་ངེས་ཤག་ཏོ། མི་གི་མདུན་ལ་ག་ཚོད་གྲ་རྒྱས་པོ་བྱས་ནས་ཐོན་པ་ཡིན་ནའི་སེམས་པ་ནང་ལོགས་ལ་བདེ་བ་ཡོད་མ་རེད། འདི་ངེད་ཀྱི་བརྒྱ་ཆ་100་ནས་100་ངེད་ཀྱི་གེ་རན་ཊི་སྤྲད་ནས་ངས་ཤུགས་ལ་ངས་བྲིས་ནས་སྤྲད་དགོས་ར། ལོ་10་རྗེས་ལ་ད་འདོད་སྤྱོད་པ་ད་ག་རང་བསྡད་པ་ཡིན་ན་ལོ་10་རྗེས་ལ་ཁྱེད་རང་གི་སེམས་ཁམས་ཀྱི་གནས་སྟངས་དེ་འདྲའི་ཆགས་ཀྱི་རེད། སུ་སའིཌ་ཀྱི་དེ་འདྲའི་གི་དུས་ཚོད་ཅིག་སླེབས་སྲིད་ཀྱི་རེད་ལབ་ཀྱི་ཡོད་ཨ། བྱས་ཙང་ཁ་ནས་ག་རེ་བཤད་པ་ཡིན་ནའི་རེད་ར། ཡང་བོད་དོན་ཐོག་ལ་ཡིན་པ་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། སྐད་ཆ་བཤད་དུས་ཙམ་པ་ལ་བཤད་སྟངས་དང་དེ་ཚོ་མ་འདྲ་བ་མ་འདྲ་ཡོང་སྲིད་ཀྱི་རེད། སྐད་ཤུགས་མ་འདྲ་བ་ཡོང་སྲིད་ཀྱི་རེད། Why not? རེད་བ། ཡིན་ནའི་དྲང་བདེན་ལ་རྒྱབ་སྐྱོར་བྱེད་པ་ཡིན་ན། ཨ་ནི་གཞན་པ་དེ་ཚོ་ཁ་ཡོད་མ་རེད། These are very minor things རེད་བ། ཡང་དྲང་བདེན་ལ་རྒྱབ་རྩ་མ་བྱེད་པ་ཡིན་ན་སོ་སོ་གི་མ་བི་བཤད་ཡ་ལ་རོགས་པ་བྱེད་མཁན་དང་ཙག་སྒྲ་སྤར་མཁན་ལ་རོགས་པ་བྱེད་མཁན་དེ་ཚོས་ཀྱི་རྗེས་མ་སོ་སོ་སེམས་ཁམས་ཀྱི་ཐོག་ནས་སྡུག་ཅག་ཞེ་པོ་མྱངས་ནས་ཨ་ནི་ནད་པ་ཆགས་བྱེད་དུས་ཡོང་གི་མ་རེད་ད་ཟེར་ལབ་ཡིན་པ་དེ་ཚོ། ཨ་ནི་ང་རང་གི་སེམས་པ་གཏིང་ནས་སྨོན་ལམ་ད་ག་རང་རྒྱབ་ཀྱི་ཡོད། བྱས་ཙང་ངེད་ཀྱི་སྨོན་ལམ་གཅིག་དེ་ཡང་སེམས་ཁམས་བདེ་པོ་མེད་སྐྱོ་ད་སོ་སོའི་གི་ ཁོར་ཡུག་གི་ཐོག་ནས་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་སོ་སོའི་གི་ནང་མི་གི་ཐོག་ནས་དང་དེ་འདྲའི་ད་སོ་སོའི་ལས་དབང་གི་ཐོག་ནས་དེ་འདྲའི་བྱུང་རྒྱུ་གི་སེམས་ཁམས་ཐང་མེད་རྒྱུ་དེ་ཚོ་ལ་ངེད་ཀྱི་100%་ནས་100་དངོས་གནས་མགྱོགས་པོ་དྲག་པ་ཤོག་བདེ་བ་མགྱོགས་པོ་ཡོང་བ་ཤོག་ལབ་ནས་ངེད་ཀྱི་སྨོན་ལམ་རྒྱག་གི་ཡོད་ར། ད་ཡང་སེམས་ཁམས་སོ་སོའི་གི་སེམས་ཁམས་འདི་རྐང་བསྡད་ཀྱི་སོ་སོའི་གི་ཁ་བདེ་མ་ཚུགས་དང་བྱ་བ་བདེ་མ་ཚུགས་ནས་ནི་དེ་འདྲའི་སེམས་ཁམས་ཀྱི་དཀའ་ངལ་བཟོས་དང་བཟོ་བཞིན་པ་མཐོང་མཐོང་བ་རེད་ཤག་ད་དེ་ཚོ་ཡིན་པ་ཡིན་ན་ར། ངས་ཁྱེད་ཚོ་ལ་སེམས་པ་གཏིང་ནས་100%་ནས་100་ངེད་ཀྱི་སྨོན་ལམ་ཡག་པོ་རྒྱབ་ཐུབ་མི་འདུག་ག་རེ་བྱས་ནས་ལབ་ན། ཨ་ནི་སྤྱི་ཚོགས་ལ་གནོད་ཡ་གི་དེ་འདྲའི་ལས་ཀ་བྱེད་དུས་ངེད་ཀྱི་ད་དགོངས་དག་ལབ་ཡ་མེད། ག་ཅི་ལབ་ན་དགོངས་དག་ལབ་ཡ་ལ་ངེད་ཀྱི་ནོར་འཁྲུལ་བཟོས་མེད་ར། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གྲུབ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཡིན་ན་ཡང་ང་བོད་པ་གཅིག་བོད་རིགས་གཅིག་པ་རེད་བ། ཨ་ནི་ནང་པ་གཅིག་ཨ་ནི་ནང་པའི་ཆོས་ལ་དད་པ་ཡོད་མཁན། ཨ་ནི་ངེད་ཀྱི་སྐྱབས་འགྲོ་ཁས་ལེན་མཁན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁས་ལེན་མཁན་ཡིན་དུས་ཙམ་པ་ལ་ཆོས་ཀྱི་བྱིན་རླབས་དེ་རང་བཞིན་གྱིས་རག་འགྲོ་གི་འདུག་འདི་གི་ཐོག་ནས་ཁྱེད་རང་ཚོ་ལ་ངེད་ཀྱི་མཚམས་མཚམས་སྨོན་ལམ་རྒྱག་གི་ཡོད་ར། བྱས་ཙང་ལམ་ནོར་བ་ལ་འདི། ནས་ངའི་བུ་མོ་གི་ཞི་མི། ནས་དེ། ལམ་ནོར་བ་དེ་འདྲ་ལ་འགྲོ་གི་ཡོད་ན་ར་བ། བཟོ་བཅོས་རྒྱག་ཡ་ལ་རྗེས་ལུས་ཐེབས་ཡོད་མ་རེད་ལ། རྗེས་ལུས་ཐེབས་ཡོད་མ་རེད་ཞུ་ཡ་ཡིན་པ། འདི་ངའི་བུ་མོ་གི་ཞི་མི་རེད། བུ་མོ་དང་བུ་ཆུང་བ་གི་ཞི་མི་རེད། སྙིང་རྗེ་དེ། ཨ་མ། ཨུ་ཅི་པུ་ཅི། ནས་གཟིགས་མཁན་ཁ་ཤས་ཅིག་འདུག་ཨ། སུའི་ཙི་ལན་ལ་ཧོན་ཐོར་གྱི་བོད་མི་སྤུས་དག་དེ་འདྲས་འདུག་ངེད་ཀྱིས་ཞུ་ཡ་ཡིན་ར། ད་དེ་ནས་ཡང་ང་རང་གིས་ཅིག་དྲ་སྒམ་ནང་ལོགས་ནས་ཅིག་རེ་གཉིས་ཅིག་ལ་སྐྱོན་བརྗོད་བྱས་པ་ཡིན་ན་ར། འདི་ངེད་ཀྱིས་པ་རའི་ཝེཊ་གི་ཐོག་ནས་སྐྱོན་བརྗོད་ཅིག་བྱེད་ཀྱི་མེད་ཞུ་ཡ་ཡིན་ར། འདི་ང་བོད་རྒྱལ་ཁབ་ཀྱི་དོན་དག་ལ་སེམས་པ་མ་བཟོད་ནས་ངེད་ཀྱིས་སྐྱོན་བརྗོད་མ་བྱེད་རང་བྱེད་ཐུབ་ཀྱི་འདུག་ང་རང་གི་ཨོ་པི་ནི་ཡན་བཤད་དགོས་ཡ་བརྗོད་ར། ཨ་ནི་དེ་ལ་ཅིག་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན་ར། ཡང་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡ་གི་བཀའ་མོལ་དེ་འདྲ་གནང་པ་ཡིན་ན། ཨ་ནི་དེ་ང་ཁ་བཙུམ་ནས་བསྡད་ན་ང་རང་གི་མི་ལུས་རིན་པོ་ཆེ་ཐོབ་སྐྱོ་དེ་ག་ལ་དམིགས་བསལ་གྱི་བོད་མི་ཅིག་ཡིན་པ་དེ་ག་ལ་དམིགས་བསལ་གྱི་ནང་པ་ཅིག་ཡིན་པའི་གི་ཆ་ནས་ཨ་ནི་ང་རང་ང་བློ་བདེ་བོ་མི་འདུག་བྱས་ཙང་ང་མ་ཞུ་རང་ཞུ་ཐུབ་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དགོངས་པ་མེད་པ། དགོངས་པ་མ་ཚོམ་རོགས་གནང་། དེ་ཕྱིན་ད། རྒྱལ་པོའི་ནང་ལ་རྒྱ་གར་ལ་རང་བཙན་ཚོགས་ཆུང་ཞིག་འདུག་རང་བཙན་ཚོགས་ཆུང་འདུག་ད་དེ་དཔེ་ཡག་པོ་རེད། དེ་ང་ཚོ་ལ་དགོས་ཡ་རེད། གོང་ས་མཆོག་གིས་བཀའ་མོལ་ཅིག་ཁ་སང་སྔོན་མ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ལ་བཀའ་མོལ་གནང་རྒྱུ་དེ་ནང་ལ་གསུང་གི་འདུག་ཨ། ཁྱེད་རང་ཚོ་རང་བཙན་རེད། དཔེར་ན་ཆ་བཞག་ན་གཞོན་ནུ། ཁྱེད་རང་ཚོས་ཀྱི་རང་བཙན་ལྟ་བ་རང་བཙན་དེ་འཁྱེར་ནས་རང་བཙན་རང་འཐབ་རྩོད་དེ་བྱེད་དགོས་ཀྱི་རེད། གལ་སྲིད་ཁྱེད་རང་ཚོས་ཀྱི་རང་བཙན་འཐབ་རྩོད་དེ་མ་བྱེད་པ་ཡིན་ན། ར། ངེད་ཀྱི་དབུ་མའི་ལམ་གྱི་ཁ་ལ་འཁྱེར་རྒྱུ་དེ་གི་ཕོར་པ་སྟོང་པ་ཅིག་འཁྱེར་ནས་འགྲོ་རྒྱུ་དང་གཅིག་པ་ཆགས་ཀྱི་འདུག་གོང་ས་མཆོག་རང་གི་ཞལ་ལ་གསུངས་འདུག་ཨ། ད་ག་རང་གི་ཐོག་ནས་ང་ཚོ་ལྟ་བ་ལམ་ཕྱོགས་མ་འདྲ་བ་ཡོང་སྲིད་པ་ཅིག་རེད། ཡོད་ཆོག་པ་ཅིག་རེད་རེད་བ། ཡིན་ན་ཡང་འབད་བརྩོན་འདི་ག་རེ་བྱེད་དགོས་དགོས་རེད། འབད་བརྩོན་འདི་སོ་སོའི་གི་ལྟ་བ་ལམ་ཕྱོགས་དེ་ལ་བརྟན་པོ་བསྡད་དགོས་ཡ་ཅིག་འདུག་ཨ། བརྟན་པོ་མ་བསྡད་ནས་ཡར་ཕིག་བྱེད་ཅིག་མར་ཕིག་བྱེད་ཅིག་ཨ་ནི་དེ་ནས་དཀྲོག་གཏམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། ང་ཚོ་སོ་སོ་ལ་ཝེ་ལུ་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་ལྟ་བ་ལམ་ཕྱོགས་དེ་བརྟན་པོ་བསྡད། ཨ་ནི་ལྟ་བ་ལམ་ཕྱོགས་བརྟན་པོ་བསྡད་པ་ལ་དཔག་པའི་གི་ལས་འགུལ་སྤེལ་དགོས་ཡ། ལས་ཀ་བྱེད་དགོས་ཡ། དཔེར་ན་ཆ་བཞག་ན་རང་བཙན་གྱི་ལྟ་བ་དེ་འཁྱེར་གྱི་ཡོད་ན་ད་བོད་རང་བཙན་དོན་དག་ལ་ད་ཅིག་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད་ད། ཨ་ནི་འོ་འདི་གི་ལྟ་བ་ལམ་གཞན་པ་དེ་འདྲ་ཡོད་ན་འདི་ལ་དཔག་པའི་གི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་ད། དགྲ་བོ་རྒྱ་མི་རེད། འདི་ང་ཚོའི་རྩ་བ་ཉིད་ནས་དྲན་པ་བརྗེད་ཡ་ཡོད་མ་རེད་ལབ་ཀྱི་ཡོད་ཨ། ངེད་ཀྱིས་ང་ཚོའི་གི་དགྲ་བོ་འདི་ང་ཚོ་བོད་པ་ནང་ཁུལ་མ་རེད། ད་འདི་ངེད་ཀྱིས་ལབ་པའི་ལབ་དགོས་རེད། ཡིན་ནའི་ང་ཡང་བོད་པ་ནང་ཁུལ་མིན་པ་ཡིན་ནའི། བོད་པ་ནང་ཁུལ་ནས་མི་གི་གཞན་པ་ལ་ང་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་ལས་ཀ་བྱེད་ཀྱི་འདུག་ན་ཡང་ང་དེ་ཚོ་ལ་དགྲ་བོ་མ་བརྩི་རང་བརྩི་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ངེད་ཀྱིས་ཚིག་དེ་འདྲའི་བེད་སྤྱོད་བཏང་དགོས་ཤིག་འདུག་ཨ། ད་རྒྱུག་ཁྱི་ལ་སོགས་པ། རྒྱ་ཁྱི་ལ་སོགས་པ། ཨ་ནི་རྒྱ་ལག་ལ་ལོག་རྒྱུ་ལ་སོགས་པ། ད་དེ་ཚོ་ཏོག་ཙམ་ལྟ་དུས་ཙམ་པ་ཚིག་རྩུབ་པོ་འདྲ་བོ་ཅིག་མཐོང་གི་ཡོད་རེད། ཡིན་ནའི་ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཅིག་འདུག་འོ་དེ་ལ་ལྟ་བ་ཡིན་ན་ཨ་ནི་བསམ་བློ་ཡག་པོ་བཏང་པ་ཡིན་ན་ཨ་ནི་སོ་སོའི་གི་མི་རིགས་ཀྱི་ལ་རྒྱ་དེ་ག་རེ་ཡིན་རྒྱུ་དེ་སོ་སོ་ཧ་གོ་འགྲོ་གི་རེད། ར། ལ་ཌི་མཱནཌ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་ཡིན་པ་ཡིན་ན་བོད་རྒྱལ་ཁབ་ཀྱི་ལ་དགའ་གི་འདུག་ན་ང་ཚོ་ཚུར་རག་ཡ་ལ་ང་ཚོས་ཀྱི་ཌི་མཱནཌ་མ་སྤྲད་ན་ཕ་ནས་ཚུར་ལས་ལས་ལབ་ནས་རྩ་བ་ཉིད་ནས་སྤྲད་ཀྱི་མ་རེད་ཞུ་ཡ་ཡིན་པ། ཨ་ནི་ཚང་མ་ལོ། སྨོན་ལམ་སྐྱོར་རོགས་གནང་། ང་ཚོའི་གི་ཁ་ཤས་ཀྱིས་དེ་འདྲའི་སྐད་ཆ་འདྲ་བོ་འདྲ་འདུག་སྨོན་ལམ་གྱིས་ག་རེ་ཕན་གྱི་རེད་དེ་འདྲའི་ལབ་ཡ་ཅིག་འདུག་ར། ངེད་ཀྱི་སྨོན་ལམ་འདི་དང་ཆོས་དེ་ལ་ཡིད་ཆེས་མེད་པ་ཡིན་ནའི་སའེན་སི་ལ་ཡིད་ཆེས་ཡོད་ར། སའེན་སི་ནང་ལོགས་ནས་ད་ལྟ་འདི་ཅིག་ཡོད། ཀོ་ལེག་ཊིབ་ཕོར་སི་ལབ་ཡ་ཅིག་ཡོད། ཀོ་ལེག་ཊིབ་ཕོར་སི། འོ་འདི་ནང་ལོགས་ལ་ཨ་ནི་མི་མང་པོའི་གི་གཅིག་གི་ཐོག་ལ་ཨེ་ནར་ཇི་ཚང་མ་བེད་སྤྱོད་བཏང་པ་ཡིན་ན་འདི་འགྲུབ་ཀྱི་རེད་ལབ་ཀྱི་ཡོད། བྱས་ཙང་མིག་གི་ཨེ་ནར་ཇི་དེ་སོ་སོའི་གི་གཟུགས་པོའི་གི་ཐོག་ནས་ཅིག་སྦྱོང་བརྡར་ཡག་པོ་བྱས་ནས་ཨ་ནི་ཐར་ཌི་ཨའི་དེ་བེད་སྤྱོད་བཏང་ནས་ཨ་ནི་མིག་གི་པ་ཝར་དེ་ཚོ་བྱས་ན་ཕར་ཕྱོགས་དེ་བཅག་ཐུབ་རེད་ལབ་ཤི་ཏོ་ཡ། དེ་དངོས་གནས་རེད་ད། ང་ཚན་རིག་པ་དང་ནང་པའི་ཆོས་དེ་འདྲ་འདྲ་འགྲོ་གི་འདུག་ཨ། དེ་པ་ཝར་དེ་ལ་ང་ཡིད་ཆེས་ཡོད་ལབ་ཡིན་ར། བྱས་ཙང་པ་ཝར་དེ་ལ་བེད་སྤྱོད་བཏང་བ་ལ་སི་པི་རི་ཅུ་ཨལ་པ་ཝར་དེ་བེད་སྤྱོད་བཏང་ཡ་ལ་སོ་སོའི་གི་སེམས་ཀྱི་བརྒྱ་ཆ་100་ནས་100་དད་པ་དེ་དགོས་ཀྱི་ཡོད་རེད། ག་ཅི་ན་སོ་སོའི་གི་སེམས་ཀྱི་དེ་ཕན་ཐོགས་ཀྱི་ཡོད་ན་མེད་ན་ལབ་ནས་དོགས་པ་འདྲ་བོ་བྱས་ནས་འདུག་བསྡད་པ་ཡིན་ན་སོ་སོའི་རང་གི་སོ་སོའི་གི་ཀླད་པ་ལ་ལབ་ཀྱི་ཡོད་རེད། དེ་ཡོང་གི་མ་རེད། ཡོང་ཐུབ་ཀྱི་མ་རེད། མ་རེད་མ་རེད་མ་རེད་ལབ་ནས་ཨ་ནི་སོ་སོ་ལ། ཨིན་སི་ཊེན་ཊི་ཀར་མ་འདྲ་བོ་བྱས་ནས་ཡོང་མ་ཡོང་ཡ་གི་ཆ་ཡ་ཞིག་ཏོ། ད་སོ་སོའི་གི་ཨིན་ཇི་ཚིག་ནང་ལ་མེ་ནི་ཕེ་སི་ཊེ་ཤན་ལབ་ཅིག་ད། མེ་ནི་ཕེ་སི་བྱས་པ་ཡིན་ན་བོད་རང་བཙན་མྱུར་དུ་ཐོབ་ཀྱི་རེད། བོད་རང་བཙན་གཙང་མ་རེད། བོད་རང་བཙན་གཙང་མ་རེད། ལ་ཏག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 ་བྱས་ནས་བརྒྱ་ཆ་100་ནས་100་ཡིད་ཆེས་ཐོག་ནས་ལབ་དང་ཉི་མ་རྟག་པ་དེ་ལབ་ཀྱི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 ་བྱས་ད། འདིའི་གི་རྐྱེན་གྱིས་ཟེར་བ་སོ་སོའི་གི་སེམས་ལ་དམིགས་བསལ་གྱི་འདི་སྤྲད་ཀྱི་རེད། ཤུགས་འདྲ་བོ་ཅིག་སྤྲད་ཀྱི་རེད། འདི་སྤྲད་དུས་ཙམ་པ་ལ་ཨ་ནི་སོ་སོ་ལ་ག་ལབ་དགོས་རེད་ད། ཅིག་ལས་ཀ་འདྲ་བོ་ཅིག་བྱས་ཡིན་ནའི་ཨ་ནི་དེ་ལ་ལམ་འདྲ་བོ་དེ་རྙེད་འགྲོ་གི་རེད། ལམ་དེ་ལ་འབད་རྩོལ་བྱེད་ཡ་གི་དེ་ཕྱིར། ལམ་དེ་ཞེ་དྲག་ཅིག་ཐང་པོ་མེད་སྐྱོ་འདྲ་བོ་འདྲ་ཡིན་ན་སྤྱི་ཚོགས་ལ་གནོད་ཡ་གི་ལས་ཀ་མང་པོ་བྱེད་ཀྱི་རེད། སེམས་ཁམས་དེ་ཡག་པོ་ཡོད་ན་ཨ་ནི། སྤྱི་ཚོགས་སེམས་པ་ཡི་སྐྱིད་པོ་བྱས་གཞན་ལ་ཕན་ཐོགས་ཀྱི་རེད། མི་ཡིས་སྤྱི་ཚོགས་ལ་གནོད་མཁན་གྱི་མི་དང་གཞན་ལ་གནོད་པ་སྐྱེལ་ཡས་ཀྱི་ཅིག་དེ་འདྲས་འདུག་ཨ། ག་རེ་ལབ་དགོས་རེད་ད། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་པ་སྐྱེལ་ཡས་ཀྱི་དེ་འདྲས་སེམས་ཀྱི་དངངས་སྐྲག་ཡོད་རྒྱུ་དེ་ཚོ་བསམ་བློ་ཡག་པོ་བཏང་ན་སེམས་པ་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད། ཁོང་ཚོ་ཕྱི་ལ་དྲག་སྐྱིད་པོ་བྱེད་ཀྱི་ཡོད་རེད་མ་གཞི་སེམས་པ་གཏིང་ལ་རྩ་བ་ཉིད་ནས་སྐྱིད་པོ་ཡོད་མ་རེད། མཚན་ལ་སི་ལི་པིང་པིལ་ཟ་ནས་འགྲོ་གི་གཉིད་ཁུག་གི་ཡོད་སྲིད་ཀྱི་རེད། ནམ་རྒྱུན་ཐོག་ལ་གཉིད་མ་ཁུག་དུས་ད་ལས་དངངས་སྐྲག་བྱས་སེམས་པ་ནག་པོ་དེ་འདྲས་བྱས་ནས་ཨ་ནི་ཨིན་སི་ཊེན་ཊི་ཀར་མ་ད་ལྟ་སྐད་ཅིག་གི་ཀར་མ་གི་གཉིད་མ་ཁུག་ཡ། གཉིད་ཁུག་པ་ཡིན་ན་གཉིད་ལམ་དྲག་པོ་བསྟན་ཡ། ཨ་ནི་ཁ་བདེ་མ་ཚུགས་ཡ་ཆ་ཡ་ཞིག་ཏོ། ཨ་ནི་མི་ལ་སྡུག་ཅག་ལབ་དགོས་ཡ། ཨ་ནི་ཅིག་ཁ་སྡུག་ཅག་ལབ་ནས་ཨ་ནི་ཡར་ལ་མཛུབ་གུ་བཙུགས་མར་ལ་མཛུབ་གུ་བཙུགས་སོ་སོ་དགྲ་མེད་ས་ལ་དགྲ་བཟོ་ཡ། སོ་སོའི་མིང་ཐོན་ནས་གལ་སྐུ་ཅིག་ལབ་མཁན་མེད་ནས་ཨ་ནི་དེ་ལ་ཡང་དགྲ་འདྲ་བོ་ཅིག་བཟོས་ནས་དེ་འདྲའི་མཐོང་དང་མཐོང་བཞིན་པ་རེད་བ། འོང་དེ་གི་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet. Bye. མགྱོགས་པོ་མཇལ་ཡོང་།